ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངས་ངོ་སྤྲོད་ཞུ་ཡ་དེ་ད་རྡུལ་ཕྲན་གྱི་བྱུང་རབས་སྐོར་ལ་མདོར་བསྡུས་ཤིག་ཞུ་ཡ་ཡིན། དང་པོ་ད་རྡུལ་ཕྲན་གྱི་བྱུང་རབས་ལབ་དུས་ཙམ་པ་ལ་ང་ཚོས་སྔོན་ལ་ཤེས་དགོས་པ་ཁ་ཤས་ཅིག་ཡོད་རེད་ར། ད་དཔེ་ཆ་བཞག་ན་ད་ནུབ་ཕྱོགས་གྷི་རི་སི་ལུང་པ་ལ་གནའ་སྔ་མ་སྔ་མ་གི་ད་ཁོ་ཚོ་གི་ལྟ་གྲུབ་ཀྱི་ཡབ་ཆེན་ཟེར་གི་འདུག་ད་ལྟ་ཐེ་ལི་སི་ལབ་ཅིག་འདུག་ཨོ་ཐེ་ལི་སི་ལྟ་བུ་ཆ་མཚོན་པ་ཡིན་ན། ཁོང་ཕྱི་ལོ་ད་ཕྱི་ལོའི་སྔོན་གྱི་ལོ་624ལོ་ལ་འཁྲུངས་རེད་ར། ད་ཐེ་ལི་སི་ལྟ་བུ་ཡིན་པ་ཡིན་ན་ད་བེམ་གཟུགས་གང་ག་ལོ་གི་གྲུབ་ཆ་དེ་ཆུ་རེད་ཟེར། འབྱུང་བ་ཆུ་ལ་བརྟེན་ནས་དེ་བེམ་གཟུགས་གང་ག་ལོ་གྲུབ་པ་རེད་ཟེར། འོ་དེ་འདྲ་གི་རྣམ་གཞག་ཅིག་བྱེད་དགོས་རེད། ད་ནི་དེའི་ཕྱིས་སུ་ད་ཡང་ཕྱི་ལོའི་སྔོན་གྱི་ལོ་ད་ལྟ་586ལོ་ལ་ཡང་གྷི་རི་སི་གི་ལྟ་གྲུབ་སྨྲ་བ་ད་ལྟ་ཨ་ན་ཛི་མེ་ན་སི་ལབ་ཅིག་འདུག་ད་ལྟ་ཨ་ན་ཛི་མེ་ན་སི་ལྟ་བུ་ཡིན་པ་ཡིན་ན་ད་བེམ་གཟུགས་གང་ག་ལོ་དེ་ད་འབྱུང་བ་པའི་རླུང་ལ་བརྟེན་ནས་གྲུབ་པ་རེད། འོ་དེ་ལྟ་བུའི་ད་རྣམ་གཞག་ཅིག་བཤད་ཀྱི་ཡོད་རེད། ད་ནི་དེའི་ཕྱིས་སུ་ཡང་ད་ལྟ་ཕྱི་ལོའི་སྔོན་གྱི་ལོ་535ལོ་ལ་ཡང་གྷི་རི་སི་ལྟ་གྲུབ་སྨྲ་བ་ད་ལྟ་ཧེ་ར་ཁི་ལི་ཊ་སི་ལབ་ཀྱི་འདུག་ད་ལྟ་ཧེ་ར་ཁི་ལི་ཊ་སི་ལྟ་བུ་ཡིན་པ་ཡིན་ན་ད་ཡང་བེམ་གཟུགས་གང་ག་ལོ་པའི་འབྱུང་བ་རླུང་ལ་བརྟེན་ནས་གྲུབ་པ་རེད། འོ་དེ་ལྟ་བུའི་རྣམ་གཞག་ཅིག་བཤད་ཡོད་རེད། དེ་ནས་ད་ཕྱིས་སུ་ཡང་ད་གྷི་རི་སི་ད་ལྟ་ལྟ་གྲུབ་སྨྲ་བ་ཡང་གྲགས་ཅན་ཅིག་རེད། ད་ལྟ་ཁོང་འཁྲུངས་ལོ་དེ་ཕྱི་ལོའི་སྔོན་གྱི་ལོ་494ལོ་ལ་འཁྲུངས་རེད་ར། ཁོང་ལྟ་བུ་ཡིན་པ་ཡིན་ན་ད་བེམ་གཟུགས་གང་ག་ལོ་ད་འབྱུང་བ་བཞི་ལ་བརྟེན་ནས་གྲུབ་པ་རེད་ཤག་ད་དེའི་སྔོན་གྱི་ཁོ་ཚོ་གིས་ད་ས་ལ་བརྟེན་པ། ད་ལྟ་མེ་ལ་བརྟེན་པ་རེད་ཟེར་ཡ་ནོ། རླུང་ལ་བརྟེན་པ་རེད་ཟེར་ཡ་ནོ་དང་ཆུ་ལ་བརྟེན་པ་རེད་ཟེར་ཡ་ནོ་དེ་གང་ག་ལོ་ལ་ད་བདེན་པའི་ཆ་ཅིག་ཡོད་རེད། འོ་དེ་འདྲ་ཅིག་གསུངས་བཞག་ར། ཁོང་ལྟ་བུ་ཡིན་ན་ད་གཙོ་བོ་རྟག་དཔྱད་མ་སོང་ན་ཅིག་འདི་སྒང་ནས་བཤད་བཞག་འདུག་དཔེར་ན་ད་བེམ་གཟུགས་གང་ག་ལོ་གྲུབ་ཆ་དེ་འབྱུང་བ་བཞི་ཡིན་པའི་ཁོང་གིས་རྟག་དཔྱད་མ་སོང་ན་དེ་འདྲ་གི་སྒང་ནས་བཤད་འདུག་ར། ད་ཨིམ་ཕ་ཏོ་ཁི་ལ་སི་ལྟ་བུ་ཡིན་པ་ཡིན་ན་ད་བེམ་གཟུགས་གང་ག་ལོ་འབྱུང་བ་བཞི་ལ་བརྟེན་ནས་གྲུབ་པ་རེད། དེ་ཡིན་པའི་རྒྱུ་མཚན་དེ་གལ་སྲིད་ང་རང་ཚོས་ཤིང་ཅིག་མེ་ལ་བསྲེགས་པ་ཡིན་ན། འོ་དེ་ནས་ད་ཁོ་རང་གི་མེ་དེ་ང་ཚོས་ད་དངོས་སུ་མཐོང་གི་རེད། དེ་གི་ད་དཔང་པོ་མ་སོང་ན་བྱེད་ཐུབ་ཀྱི་རེད། དེ་ནས་ད་ཤིང་དེ་མེ་ལ་བསྲེགས་དུས་ཙམ་པ་ལ་མཐའ་མ་དེ་ང་ཚོ་དེ་ལ་ཤུལ་ལ་ཐལ་ལ་ནོ་མ་སོང་ལྷག་འགྲོ་གི་རེད། དེ་ཤུལ་ལ་ཐལ་ལ་ལྷག་ཡ་དེ་ག་རེ་བསྟན་གི་ཡོད་རེད་ལབ་ན། འོ་དེ་གི་གྲུབ་ཆ་ལ་ད་ཡང་འབྱུང་བ་ས་ཅིག་ཡོད་པ་བསྟན་གི་ཡོད་རེད། དེ་ནས་ང་ཚོ་ཡང་ཤིང་དེ་མེ་ལ་བསྲེགས་དུས་ཙམ་པ་ལ་དེ་བར་ནས་ད་ང་ཚོ་ཤན་ཚན་ནོ་ད་རློན་པ་གི་ཆ་ནོ་དེ་ནས་མཐོང་གི་ཡོད་ར། འོ་དེ་གི་ད་དེ་ཆ་ལ་ཡང་ང་ཚོ་གི་འབྱུང་བ་ཆུ་ཟེར་ཡོད་པ་དེ་བསྟན་གི་ཡོད་རེད། དེ་ནས་ང་ཚོ་གི་ཡང་ད་ལྟ་ཤིང་དེ་མེ་ལ་བསྲེགས་དུས་ཙམ་པ་ལ་དུ་བ་དེ་འདྲ་ཐོན་ཡོང་གི་ཡོད་ར། འོ་དུ་བ་ཐོན་པ་དེ་གི་གྲུབ་ཆ་ལ་རླུང་ཡོད་པ་དེ་ད་བསྟན་གི་ཡོད་རེད། དེ་ལྟ་བུའི་ད་རྣམ་གཞག་ཅིག་བྱས་ནས་ད་བེམ་གཟུགས་གང་ག་ལོ་འབྱུང་བ་བཞི་ལ་བརྟེན་ནས་གྲུབ་པ་རེད་ཟེར་བ་ཅིག་རྣམ་གཞག་ཅིག་བཤད་ཡོད་རེད། དེ་ཕྱིས་སུ་ཡང་གྷི་རི་སི་གི་ལྟ་གྲུབ་སྨྲ་བ་ད་ལྟ་དེ་ཌི་མོ་ཀི་རི་ཊ་སི་ལབ་ཅིག་འདུག་ད་ཌི་མོ་ཀི་རི་ཊ་སི་ལྟ་བུ་ཡིན་པ་ཡིན་ན་ཡང་ཕྱི་ལོའི་སྔོན་གྱི་ལོ་ད་ལྟ་460ཐམ་པའི་ལོ་ལ་སྐུ་འཁྲུངས་རེད་ར། ད་དེ་གི་ཌི་མོ་ཀི་རི་ཊ་སི་གིས་ད་དེ་ལས་ད་མ་འདྲ་བ་ཅིག་འབྱུང་བ་བཞི་ལས་མ་འདྲ་བའི་ཁོ་རང་གི་རྡུལ་ཕྲན་གྱི་རྣམ་གཞག་ཅིག་གསར་དུ་ཕྱེ་རེད་ར། ད་ཁོ་ལྟ་བུ་ཡིན་པ་བེམ་གཟུགས་གང་ག་ལོ་གྲུབ་ཆ་དེ་ད་རྡུལ་ཕྲན་ལ་བརྟེན་ནས་གྲུབ་པ་རེད། རྡུལ་ཕྲན་ལབ་དུས་ཙམ་པ་ལ་དེ་ལ་ཆ་ཆེ་ཡ་མེད་པ། དེ་རྩ་མེད་བཟོ་ཡ་མེད་པ། དེ་ལྟ་བུའི་ཧ་ཅང་ཆུང་ཆུང་ཅིག་རེད་ཟེར། འོ་ད་ནི་ད་ཌི་མོ་ཀི་རི་ཊ་སི་ལྟ་བུ་ཡིན་པ་ཡིན་ན་རྡུལ་ཕྲན་གྱི་དཔེ་རིས་དེ་ལ་ཁོ་རང་གིས་ད་སྒོར་སྒོར་མ་སོང་ན་རིལ་རིལ་ནོ་ཅིག་བཞག་གི་རེད་ར། དེ་གི་ག་རེ་མཚོན་དགོས་ལབ་ཙམ་པ་ལ་རྡུལ་ཕྲན་ཟེར་ཡ་དེ་ཁོ་ད་ཆ་ཆེ་ཡ་མེད་པ་དང་རྩ་མེད་བཟོ་ཡ་མེད་པ་ནོ་དེ་འདྲ་ཅིག་མཚོན་གི་འདུག་ར། ད་ནི་དེའི་ཕྱིས་སུ་ད་ཕྱི་ལོའི་སྔོན་གྱི་ལོ་ད་384ལོ་ལ་ད་ལྟ་སྐུ་འཁྲུངས་པའི་ད་གྷི་རི་སི་གི་ལྟ་གྲུབ་སྨྲ་བ་གྲགས་ཅན་ཨ་རི་སི་ཊོ་ཊལ། ད་ཨ་རི་སི་ཊོ་ཊལ་གྱིས་ག་རེ་གསུངས་ཡོད་རེད་ལབ་ཙམ་པ་ལ་ད་བེམ་གཟུགས་གང་ག་ལོ་འབྱུང་བ་བཞི་ལ་བརྟེན་ནས་གྲུབ་པ་རེད། ད་རྡུལ་ཕྲན་གྱི་རྣམ་གཞག་དེ་བཤད་ཀྱི་ཡོད་མ་རེད། ཨ་རི་སི་ཊོ་ཊལ་ལྟ་བུ་ཡིན་པ་ཡིན་ན་ད་བེམ་གཟུགས་གང་ག་ལོ་ད་སྔོན་གྱི་ད་གྷི་རི་སི་ལྟ་གྲུབ་སྨྲ་བ་མང་པོ་གིས་བཤད་རྒྱུ་གི་ད་འབྱུང་བ་གིས་གྲུབ་པ་རེད་ཟེར་དེ་ལ་ད་ག་རང་རྒྱབ་སྐྱོར་གྱིས་ད་བེམ་གཟུགས་གང་ག་ལོ་གྲུབ་ཆ་དེ་ད་འབྱུང་བ་བཞི་རང་རེད། འབྱུང་བ་བཞི་ལ་བརྟེན་ནས་གྲུབ་པ་རེད། འོ་དེ་བྱེད་དུས་ཙམ་པ་ལ་སྐབས་དེ་དུས་ད་ཨ་རི་སི་ཊོ་ཊལ་ལྟ་བུ་ཡིན་པ་ཡིན་ན་གྷི་རི་སི་གི་ད་མཁས་དབང་ཅིག་ད་ཁོ་ལྟ་གྲུབ་སྨྲ་བ་ཅིག་ད་ནི་རྩོམ་པ་པོ་ཅིག་ད་ནི་ཚན་རིག་པ་ཆགས་བསྡད་ཡོད་རེད། དེའི་སྐབས་སུ་ད་ཁོ་ཧ་ཅང་གི་མཁས་པ་ཆེན་པོ་ཅིག་ཤུགས་རྐྱེན་ཡང་ཧ་ཅང་ཆེན་པོ་རེད་བ། དེའི་རྐྱེན་གྱིས་ད་རྡུལ་ཕྲན་གྱི་རྣམ་གཞག་དེ་ལོ་ངོ་མང་པོ་ཅིག་གི་རིང་ལ་ཕར་འགྲོ་ཐུབ་ཡོད་མ་རེད་ར། ཕྱིས་སུ་རང་སྤྱི་ལོ་1803གི་ལོ་ལ་ད་དབྱིན་ཇི་གི་ད་ཚན་རིག་པ་ཇོན་ཌལ་ཊོན་ལ་དེ་མ་ཐུག་བར་དུ་ད་ཁོ་ཚོས་རྡུལ་ཕྲན་གྱི་རྣམ་གཞག་ཟེར་དེ་གཅིག་ག་བཤད་ཡོད་མ་རེད། དེ་ད་ལྟ་གོང་ནས་ཞུ་ཡ་ནང་བཞིན་ད་སྤྱི་ལོ་1803གི་ལོ་ལ་ད་ལྟ་ཇོན་ཌལ་ཊོན་གྱིས་ཡང་རྡུལ་ཕྲན་གྱི་རྣམ་གཞག་ཅིག་བྱས། དེ་ནས་སྔོན་གྱི་ད་ལྟ་ཌི་མོ་ཀི་རི་ཊ་སི་ཁོ་ཚོས་འདོད་རྒྱུ་གི་རྡུལ་ཕྲན་གྱི་རྣམ་གཞག་དེ་ལ་ཡང་བསྐྱར་གསོ་ག་ལ་བསྐྱར་གསོ་མ་སོང་ནས་ཅི། དེ་ནས་ད་བེམ་གཟུགས་གང་ག་ལོ་གྲུབ་ཆ་དེ་ད་རྡུལ་ཕྲན་ཅིག་འདུག་རྡུལ་ཕྲན་དེ་ཁོ་དཔེར་ན་དེ་ལ་ཆ་ཆེ་ཡ་མེད་རྒྱུ་རྩ་མེད་བཟོ་ཡ་མེད་རྒྱུ་དེ་འདྲ་ཅིག་རེད། དེ་ནས་ཇོན་ཌལ་ཊོན་གྱི་རྡུལ་ཕྲན་གྱི་དཔེ་རིས་དེ་ལ་ཡང་ད་ག་རང་སྒོར་སྒོར་གྱི་རང་ཅིག་འབྲི་གི་རེད། སྒོར་སྒོར་དེ་གི་ད་རྡུལ་ཕྲན་ཟེར་ཡ་དེ་ད་ཁོ་ཆ་ཆེ་ཡ་མེད་པ་དེ་འདྲ་ཅིག་རེད་ཟེར་ཡ་ནོ་དེ་འདྲ་ཅིག་བྱེད་དགོས་རེད་ར། དེ་ནས་རིམ་པ་བཞིན་དུ་ཡང་ལོ་མང་པོ་ཅིག་རྗེས་ལ། ད་ཕྱི་ལོ་1897གི་ལོ་ལ་ཡང་ད་ནི་ཚན་རིག་པ་ཇེ་ཇེ་ཐོམ་སོན་ཟེར་དེ་གི་ཡང་ཁོ་རྡུལ་ཕྲན་གྱི་ནང་ལ་ཁོ་ཡང་ཞིབ་འཇུག་གིས་བརྟག་དཔྱད་བྱེད་དུས་ཙམ་པ་ལ་ད་རྡུལ་ཕྲན་གྱི་ཆ་ཤས་དེ་ལ་ཡང་མོ་ཡི་གློག་ཁུར་དང་ལྡན་པའི་ཆ་ཅིག་རག་ཡོད་རེད། དེ་ལ་ཁོང་གིས་ད་མོ་རྡུལ་ཡང་ན་གློག་རྡུལ་ཟེར་དེ་གི་ཐ་སྙད་སྦྱར་ཡོད་ར། འོ་དེ་ད་ལྟ་ཇེ་ཇེ་ཐོམ་སོན་གྱིས་ད་ཁོ་གསར་རྙེད་བྱུང་ར་མོ་རྡུལ་ཟེར་དེ། ད་ཇེ་ཇེ་ཐོམ་སོན་གྱི་རྡུལ་ཕྲན་གྱི་དཔེ་གཟུགས་ག་འདྲ་ཅིག་རེད་ལབ་ན། ད་རྡུལ་ཕྲན་ཁོ་རང་ད་ནི་སྒོར་སྒོར་གྱི་དཔེ་གཟུགས་སྒོར་སྒོར་ཅིག་བྱས། དེ་ནས་དེ་རྡུལ་ཕྲན་ཨ་མ་ཁོ་རང་ལ་ད་ཕོ་ཡི་གློག་ཁུར་དང་ལྡན་པ་རེད། རྡུལ་ཕྲན་ཨ་མ་ཁོ་རང་ཕོ་ཡི་གློག་ཁུར་དང་ལྡན་པ་ཡིན་པའི་རྒྱུ་མཚན་གྱིས་དེའི་སྒང་ སྒང་ལ་མོ་རྡུལ་ཚང་མ་ད་བསྡད་ཐུབ་ཀྱི་ཡོད། བཀྲམ་ཐུབ་ཀྱི་ཡོད་རེད། མོ་རྡུལ་འདི་སྒང་ལ་བཀྲམ་སྟངས་དེ་ནམ་རྒྱུན་ང་ཚོ་ཤིང་ཏོག་ཕྱེ་ཀ་གོན་ཟེར་གི་འདུག་དབྱིན་ཇིའི་ནང་ལ་ད་watermelon ལབ་དེ། འདི་སྒང་ལ་སོན་བཀྲམ་སྟངས་ནང་བཞིན་པའི་རྡུལ་ཕྲན་ཚང་མ་འདི་སྒང་ལ་བཀྲམ་ཡོད་རེད། འོ་འདི་འདྲ་ཡི་ད་དཔེ་གཟུགས་ཅིག་བཤད་ཡོད་ར། ཇེ་ཇེ་ཐོམ་སོན་གྱིས། དེ་ཕྱིས་སུ་སྤྱི་ལོ་1911་ལོ་ལ་ཡང་ཚན་རིག་པ་ད་ནི་རུ་ཐར་ཧྥོར་ཌི་ལབ་ཅིག་འདུག་རུ་ཐར་ཧྥོར་ཌི་ཡང་ཁོ་རང་བརྟག་དཔྱད་ཞིབ་འཇུག་བྱས་ནས། ཁོང་གིས་ག་རེ་སྒང་ལ་བརྟག་དཔྱད་བྱས་རེད་ལབ་ན། ད་ལྟ་ང་ཚོ་གསེར་ཤོག་གྲབ་གྲབ་དེ་འདྲ་སྒང་ལ་བརྟག་དཔྱད་བྱས་ནས་ར། གསེར་ཤོག་གྲབ་གྲབ་དེ་འདྲ་སྒང་ལ་ཨལ་ཧྥ་རྡུལ་ལབ་ཡག་ད་རྡུལ་ཕྲ་མོ་དེ་འདྲ་བཏང་དུས་ཙམ་པ་ལ། འདི་གི་ད་རྡུལ་མང་ཆེ་བ་དེ་ད་ལྟ་གསེར་ཤོག་དེ་བརྒྱུད་ནས་ཕར་འགྲོ་བཞག་གི་ཡོད་ར། ཡང་ན་ཡང་ནང་ནས་རྡུལ་ཁ་ཤས་ཕར་འཁྱོག་འགྲོ་གི་རེད། ཁ་ཤས་ལྡོག་འགྲོ་གི་ཡོད་རེད། ད་ཁོ་གི་བསམ་བློའི་ནང་ལ། འོ་འདི་ལྟ་བུའི་ད་རྡུལ་ཕྲན་འཁྱོག་འགྲོ་མཁན་དང་ལྡོག་འགྲོ་མཁན་ཁོ་ཚོ་ལ་ཤུགས་རྐྱེན་སྤྲད་མཁན་གྱི་རྡུལ་ཕྲན་གྱི་དཀྱིལ་ལ་ཡང་ཆ་ཆུང་ཆུང་ཅིག་ཡོད་ས་རེད། དེ་ལ་ད་ད་ལྟ་གི་རུ་ཐར་ཧྥོར་ཌི་དེ་ལ་ད་ཕོ་རྡུལ་ཟེར་གི་ཐ་སྙད་སྦྱར་ཡོད་ར། འདིའི་ཕྱིས་སུ་ད་ཕོ་རྡུལ་གྱི་ཐད་ལ་མོ་རྡུལ་ཚང་མ་བཀྲམ་ཡོད་རེད། བཀྲམ་སྟངས་དེ་ཡང་ང་ཚོ་ཉི་མའི་གི་ཐད་ལ་ད་གཟའ་ཡིས་བསྐོར་བ་ནང་བཞིན་གྱི་བཀྲམ་ཡོད་རེད། འོ་འདི་འདྲ་བའི་ད་རྡུལ་ཕྲན་གྱི་དཔེ་གཟུགས་ཅིག་བཟོས་ཡོད་རེད་ར། དེ་ནས་དེའི་ཕྱིས་སུ་སྤྱི་ལོ་1313་ལོ་ལ་ཡང་ཚན་རིག་པ་ད་ལྟ་བོར་ལབ་དེ་ར། ནམ་རྒྱུན་ང་ཚོས་བོར་གྱི་དཔེ་གཟུགས་ལབ་དེ་ར། ད་བོར་ལ་ཡང་ཚན་རིག་པ་སྐད་གྲགས་ཆེན་པོ་ཅིག་ར། བོར་གྱིས་ཡང་ད་ལྟ་གི་གོང་གི་རུ་ཐར་ཧྥོར་ཌི་གི་རྡུལ་ཕྲན་དཔེ་གཟུགས་དེ་ལ་ཡར་རྒྱས་མ་སོང་བཏང་ནས། ཁ་གསབ་མ་སོང་བཏང་ནས། འོ་ད་ལྟ་གི་ཡང་རྡུལ་ཕྲན་གྱི་དཔེ་གཟུགས་གསར་བ་མ་སོང་ཅིག་བཟོས་ཡོད་རེད་ར། ད་ལྟ་བོར་གྱི་དཔེ་གཟུགས་འདི་ལབ་ཡ་དེ་ག་འདྲའི་ནང་བ་ཅིག་ཡོད་རེད་ལབ་དུས་ཙམ་པ་ལ། ད་ད་ག་རང་རྡུལ་ཕྲན་དཀྱིལ་ལ་ད་ག་རང་ད་གཏེར་རྡུལ་ནང་ལ་ད་ཕོ་རྡུལ་དེ་ཡོད་ར། དེའི་ཐད་ལ་མོ་རྡུལ་ཚང་མ་བཀྲམ་ཡོད་རེད། བཀྲམ་སྟངས་དེ་ཡང་ནུས་པའི་རིམ་པ་མ་འདྲ་མ་འདྲ་ལ་དཔག་པའི་བཀྲམ་ཡོད་རེད། དཔེ་ཆ་བཞག་ན་རྡུལ་ཕྲན་འཁོར་ལམ་ནང་དང་པོ་ལ་མོ་རྡུལ་གཉིས་བསྡད་ཐུབ་ཀྱི་རེད། དེ་རྗེས་མ་དེ་ལ་བརྒྱད་བསྡད་ཐུབ་ཀྱི་རེད་ཟེར་ཡ་ནོ། དེ་རྗེས་མ་དེ་བ་བརྒྱད་ཟེར་ཡ་ནོ། ད་རྡོག་རྡོག་དེ་རྡུལ་ཕྲན་གྱི་ཐད་ལ་མོ་རྡུལ་བཀྲམ་སྟངས་དེ་ནུས་པའི་རིམ་པ་ལ་དཔག་པའི། ནུས་པ་མ་འདྲ་མ་འདྲ། འཁོར་ལམ་དེ་ལ་ནུས་པ་མ་འདྲ་མ་འདྲ་ཡོད་པའི་རྐྱེན་གྱིས་ད་རྡུལ་ཕྲན་མོ་རྡུལ་ཚོ་དེ་འདྲ་གི་ད་ནུས་པའི་རིམ་པ་ལ་དཔག་པའི་མོ་རྡུལ་བཀྲམ་ཡོད་རེད་ཟེར། དེ་ལྟ་བུའི་ད་བོར་གྱི་དཔེ་གཟུགས་ལབ་ཡ་གི་རྡུལ་ཕྲན་གྱི་དཔེ་རིས་འདྲ་ཅིག་བཟོས་ཡོད་རེད། ཨ་ནི་སྤྱི་ལོ་1922་ལོ་གི་ད་ནི་ནོ་བེལ་གྱི་དངོས་ཁམས་གཟེངས་རྟགས་དེ་བ་ད་ལྟ་དེ་བོར་ལ་ཁོང་ལ་རག་ཡོད་རེད། ད་ནི་དེའི་རྗེས་སུ་སྤྱི་ལོ་1932་ལོ་ལ་ཡང་ཚན་རིག་པ་ད་ལྟ་ཇེམ་སི་ཆེ་ཌ་ཝིག་ཟེར་དེ་གི་ཡང་ཁོ་རང་བརྟག་དཔྱད་བྱེད་དུས་ཙམ་པ་ལ་ཡང་རྡུལ་ཕྲན་གྱི་ད་གཏེར་རྡུལ་ནང་ལ་ཡང་རྡུལ་ཕྲན་གཞན་པ་ཅིག་རག་ཡོད། དེ་ལ་ཁོས་མོ་ད་ལྟ་བར་རྡུལ་ལབ་ཡ་དེ། ད་བར་རྡུལ་ལབ་དུས་ཙམ་པ་དེ་ལ་གློག་ཁུར་མེད་རྒྱུ་ཅིག་ཆགས་ཀྱི་ཡོད་རེད། འོ་དེ་ད་ལྟ་གསར་རྙེད་བྱུང་མྱོང་ད་ཆེ་ཌ་ཝིག་ཟེར་དེ་ར། དེའི་རྒྱུ་མཚན་གྱིས་ཆེ་ཌ་ཝིག་ལ་སྤྱི་ལོ་1935་ལོ་གི་ད་ལྟ་ཡང་དངོས་ཁམས་ཀྱི་ཚན་རིག་གི་ད་ལྟ་ནོ་བེལ་གཟེངས་རྟགས་དེ་ད་ལྟ་ཁོང་ལ་རག་ཡོད་རེད་ར། འོ་ད་ལྟ་ངས་གོང་ནས་ཞུས་བསྡད་ཡོད་ར། ད་ལྟ་བར་དུ་ད་སྔོན་མ་སྔོན་མ་གྷི་རི་སི་ལུང་པ་ལ་སྔོན་མ་གི་ད་གནའ་བོ་གི་ཁོའི་ལྟ་གྲུབ་མ་དེ་ཚོ་གིས་ད་དཔེར་ན་འབྱུང་བ་བཞི་མ་གཏོགས་ད་རྡུལ་ཕྲན་ཟེར་བཤད་གི་མི་འདུག་ད་ནི་རྒྱུན་ད་ལྟ་དེ་ཌི་མོ་ཀྲི་ཊ་སི་ནི་ད་ནི་ད་ལྟ་གི་ང་ཚོ་འདི་བར་དུ་ད་རྡུལ་ཕྲན་གྱི་རྣམ་གཞག་མ་སོང་ན་མང་པོ་ཅིག་ཡོང་གི་འདུག་འདི་སྐབས་རྡུལ་ཕྲན་གྱི་ཆ་མ་སོང་མང་པོ་ཅིག་འདུག་འོ་འདི་ཚོའི་སྐོར་ལ་ད་རྡོག་རྡོག་ནང་འོ་ད་ཁོ་ཚོས་བཤད་རྒྱུ་གི་ཚང་མ་ལོ་རྡུལ་ཕྲན་ཕྱོགས་བསྡོམས་ནང་འོ་བརྒྱབ་པ་ཡིན་ན་རྡུལ་ཕྲན་དཔེ་རིས་ཟེར་ག་འདྲ་ཅིག་ཡོད་རེད་ལབ་དུས་ཙམ་པ་ལ། ད་རྡུལ་ཕྲན་ལབ་དུས་ཙམ་པ་ལ་དཔེ་རིས་དེ་ལ་ང་ཚོ་སྒོར་སྒོར་ཅིག་འབྲི་གི་འདུག་དེ་དཀྱིལ་ལ་ང་ཚོ་ད་གཏེར་རྡུལ་ལ་འབྲི་གི་ཡོད་རེད། གཏེར་རྡུལ་ནང་ལ་ད་རྡུལ་གཉིས་ཆགས་ཡིན་འགྲོ་གི་ར། དེ་ལ་ད་ལྟ་གོང་ནས་ཞུས་ཡ་ནི་ཕོ་རྡུལ་ཟེར་ཡ་དང་བར་རྡུལ་ཟེར་ཡ་ཅིག་ཡོད་ར། ཕོ་རྡུལ་སྒང་ལ་རྟགས་སྣོན་རྟགས་ཅིག་ཡོད་རེད། སྣོན་རྟགས་དེ་ག་རེ་མཚོན་གྱི་རེད་ལབ་དུས་ཙམ་པ་ལ་ཕོ་རྡུལ་དེ་ལ་གློག་ཁུར་ཕོག་ཡོད་པའི་རྒྱུ་མཚན་གྱིས་དེ་སྒང་ལ་ང་ཚོ་ཕོ་རྟགས་མ་སོང་སྣོན་རྟགས་ནང་སྦྱར་ཡོང་གི་རེད། དེ་ནས་དེ་གི་དེ་ད་ག་རང་ད་ག་ནང་བཞིན་ཡང་གཏེར་རྡུལ་ནང་ལ་ཡང་བར་རྡུལ་ལབ་ཡ་ཅིག་ཡོད་ར། བར་རྡུལ་ལབ་ཡ་དེ་ཁོ་ད་དེ་ལ་གློག་ཁུར་ཡོད་མ་རེད། གློག་ཁུར་མེད་དུས་ཙམ་པ་ལ་ད་ཁོ་སྒོར་སྒོར་རང་འབྲི་ཡ་མ་གཏོགས་དེ་ལ་རྟགས་ནང་དེ་འདྲ་སྦྱར་ཡོད་མ་རེད། ད་རྡོག་རྡོག་དེ་གཏེར་རྡུལ་ནང་ལ་ཕོ་རྡུལ་དང་བར་རྡུལ་གཉིས་ཡོད་ར། དེ་ནས་དེའི་ཐད་ལ་མོ་རྡུལ་ཚང་མ་བཀྲམ་བསྡད་ཡོད་ར། ད་འཁོར་ལམ་ནང་མོ་རྡུལ་ཚང་མ་ཐད་ལ་བཀྲམ་བསྡད་ཡོད་ར། མོ་རྡུལ་ལབ་དུས་ཙམ་པ་ལ་དེ་ལ་ཡང་འདི་ཡོད་རེད། ད་གློག་ཁུར་མོ་ཡོད་རེད། གློག་ཁུར་མོ་ཡོད་རྒྱུ་མཚན་གྱིས་དེ་ལ་ང་འཐེན་རྟགས་ནང་མ་སོང་གི་འབྲི་གི་རེད། དེ་ག་རེ་མཚོན་གྱི་རེད་ལབ་དུས་ཙམ་པ་ལ་དེའི་ནང་ལ་ད་ང་ཚོ་གི་གློག་ཁུར་མོ་ཡོད་པའི་རྒྱུ་མཚན་དེ་ལ་འཐེན་རྟགས་ནང་གི་འབྲི་གི་འདུག་འོ་དེ་འདྲ་ནང་བཞིན་རེད། ད་ད་ལྟ་བར་དུ་རྡུལ་ཕྲན་གྱི་བྱུང་རབས་མ་སོང་ན་བཀོད་པ་མ་སོང་ན་དུས་དུས་ནང་བཞིན་ཞུས་ན་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་།